དེ་དང་ཕྱོགས་མཚུངས། རྒྱལ་ས་ཀོ་པན་ཧེ་གན་གྱི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་འདིའི་སར། འཛམ་གླིང་གི་དབུ་ཁྲིད་རྣམ་པ་ཚོས་ས་གོ་ལའི་ཚ་དྲོད་ཇེ་ཉུང་དུ་གཏོང་རྒྱུར་དམིགས་པའི་གྲོས་མཐུན་ཞིག་འཇོག་རྒྱུར་འབད་བརྩོན་ཆེན་པོ་གནང་བཞིན་པ། སྐབས་འདིར། རྒྱ་ནག་གིས་གནད་དོན་འདིའི་ཐོག་ལ་མཉམ་འབྲེལ་བྱེད་རྒྱུ་དེ་གལ་གནད་ཆེན་པོ་ཆགས་ཡོད་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གཟིགས་རོགས་གནང་། ཉེ་ཆར་འཛམ་གླིང་ནང་དྲོད་ཁང་གི་དུད་རླངས་མཁའ་དབྱིངས་སུ་ཕོན་ཆེ་ཤོས་བཏང་མཁན་གྱི་རྒྱལ་ཁབ་དང་པོ་དེ་ཨ་མི་རི་ཀའི་ཚབ་ཏུ་རྒྱ་ནག་ཆགས་ཡོད་པ་རེད། དེ་ཡང་བདུན་ཕྲག་འདིའི་ནང་གྲོང་ཁྱེར་ཀོ་པན་ཧེ་གན་དུ་འཛམ་གླིང་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་དེར། ཚ་དྲོད་དང་འབྲེལ་བའི་ཆིངས་ཡིག་གི་ཟིན་བྲིས་ནང་། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཚོར་གལ་སྲིད་ཕྱི་ཕྱོགས་ནས་དཔལ་འབྱོར་རོགས་རམ་བྱུང་ན། དྲོད་ཁང་གི་དུད་རླངས་མཁའ་དབྱིངས་སུ་གཏང་རྒྱུའི་རྒྱལ་སྤྱིའི་འགྲོ་ལུགས་དང་མཐུན་དགོས་ལུགས་འཁོད་པར་བརྟེན། ཡོ་རོབ་སྤྱི་མཐུན་དང་ཉི་ཧོང་། དེ་བཞིན་ཨོ་སི་ཀྲོ་ལི་ཡ་བཅས་ནས་ཨ་མི་རི་ཀ་དང་ལྷན་དུ་སྐྱོན་བརྗོད་བྱས་འདུག་དེ་ནི་ཡར་རྒྱས་ལྡན་པའི་རྒྱལ་ཁབ་ཚོས་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཚོར་ཕྱི་ཕྱོགས་ནས་དཔལ་འབྱོར་རོགས་རམ་རག་མིན་ལ་མ་ལྟོས་པའི་ཐོག་ནས། དུད་རླངས་ཚོད་འཛིན་གྱི་འགྲོ་ལུགས་དང་མཐུན་དགོས་པར་འདོད་ཀྱི་ཡོད་འདུག་རྒྱ་ནག་གཞུང་གིས་ནག་རྫས་དུད་རླངས་མཁའ་དབྱིངས་སུ་གཏང་རྒྱུར་ཚོད་འཛིན་བྱེད་རྒྱུ་ཡིན་ཀྱང་། དེའི་ཐོག་རྒྱལ་སྤྱིའི་འགྲོ་ལུགས་འོག་ཞུགས་འདོད་མེད་པ་རེད། ཡང་དབྱིན་ཡུལ་གྱི་སི་ཀའི་ནིའུ་སི་གིས་གནས་ཚུལ་སྤེལ་བར་གཞིགས་ན། རྒྱ་ནག་ནང་རྡོ་སོལ་ནི་རང་བྱུང་ཐོན་ཁུངས་ཕོན་ཆེ་ཤོས་དང་། ཉེ་དུས་དཔལ་འབྱོར་ཡར་རྒྱས་ཀྱི་ནུས་ཤུགས་ཀྱི་འབྱུང་ཁུངས་གཙོ་བོ་ཡིན་པ་མ་ཟད། འཛམ་གླིང་ནང་རྡོ་སོལ་སྔོག་འདོན་བྱེད་མཁན་རྒྱ་ནག་ལས་ལྷག་པ་རྒྱལ་ཁབ་གཞན་མེད་ཅིང་། རྒྱ་ནག་ནང་རྡོ་སོལ་བེད་སྤྱོད་བྱས་པའི་རྐྱེན་གྱིས། ཁོར་ཡུག་ལ་གནོད་སྐྱོན་ཚབས་ཆེ་བྱུང་གི་ཡོད་པ་རེད། དེ་ཡང་སི་ཀའི་ནིའུ་སི་གིས་བརྙན་པར་བརྒྱབ་པའི་གཏེར་ཁ་བཏོན་ས་འདི་ནི་ནང་སོག་ཏུ་ཡིན་པ་དང་། འདི་ནི་འཛམ་གླིང་ནང་གཏེར་ཁའི་བཟོ་གྲྭ་ཆེ་ཤོས་ཡིན་པ་མ་ཟད། དེ་ཡིས་རྒྱ་ནག་གི་རྫོགས་མཐའ་མེད་པའི་ནུས་ཤུགས་ཀྱི་དགོས་མཁོ་བསྐངས་ཏེ། བཟོ་བདག་ལ་ཁེ་བཟང་ཆེན་པོ་སྤྲད་ཀྱི་ཡོད་འདུག་ནུབ་ཕྱོགས་རྒྱལ་ཁབ་ཚོས་རྒྱ་ནག་ནས་ཐོན་པའི་ཅ་དངོས་གོང་ཁེ་པོར་རྔམ་སེམས་བྱས་པ་དང་། ཅ་དངོས་རྣམས་བཟོ་རྒྱུར་རྒྱ་ནག་གི་བཟོ་གྲྭ་ཁག་ནས་ནག་རྫས་དུད་རླངས་ཤུགས་ཆེ་བཏང་བའི་རྐྱེན་གྱིས། རྒྱ་ནག་ཙམ་མ་ཡིན་པར་ཁྱིམ་མཚེས་རྒྱལ་ཁབ་ཚོའི་ཁོར་ཡུག་ལ་གནོད་སྐྱོན་འབྱུང་བཞིན་ཡོད་པ་རེད། ཡང་ཌེན་མཱག་གི་རྒྱལ་ས་ཀོ་པན་ཧེ་གན་ནང་། འཛམ་གླིང་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་འཚོགས་བཞིན་པའི་སྐབས་སུ། བདུན་ཕྲག་འདིའི་གཟའ་ཟླ་བའི་ཉིན་རྒྱ་ནག་དང་རྒྱ་གར་སོགས་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཚོས། ཡར་རྒྱས་ལྡན་པའི་རྒྱལ་ཁབ་རྣམས་ཀྱིས་དྲོད་ཁང་གི་དུད་རླངས་ལྡབ་མང་པོ་ཉུང་དུ་གཏང་དགོས་པའི་དགོས་འདུན་བཏོན་ཏེ། ཚོགས་འདུ་ནས་ཕྱིར་འཐེན་བྱས་འདུག་གནམ་གཤིས་འགྱུར་ལྡོག་གི་རྒྱལ་སྤྱིའི་ཚོགས་ཆེན་དེར། ཡར་རྒྱས་ལྡན་པ་དང་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་དབར། དུད་རླངས་ཚོད་འཛིན་བྱེད་ཕྱོགས་ཀྱི་སྒྲིག་གཞི་ལ་འགལ་ཟླའི་ལྟ་ཚུལ་ཡོད་པ་རེད་འདུག